བསམ་བློ་གཏོང་རུང་གི་བསམ་བློ་མ་གཏོགས་ཡང་མི་འདུག་བ། ཉོན་མོངས་ཟེར་ཡག་ག་འདྲ་ག་འདྲ་ཡིན་པ། ཉོན་མོངས་ངོ་ཤེས་པ་ཙམ་གྱིས་ཆགས་སྡང་ཟེར་ཡག་གི་ཉོན་མོངས་ད་ཕལ་ཆེར་ང་རང་ཚོའི་མང་ཆེ་གི་ཕལ་ཆེར་སོ་སོའི་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཡག་ཅིག་ཡོད་ཡོད་རེད་དེ། ཡིན་ནའི་ད་ཆགས་སྡང་ཟེར་ཡག་དེ་མེད་པ་བཟོ་ཐུབ་ཡག་ཡོད་དམ་མེད་ཟེར་ནས་ད་དེ་ད་མགོ་ནག་པོ་དེ་སྒང་བསམ་བཏང་དགོས་ཡོད་རེད། ཆགས་སྡང་རགས་པ་ཤུགས་ཆུང་རུ་འགྲོ་ཡག་ད་ང་ཚོ་མཐོང་ཡག་རེད། ཚེ་སྟོད་ལ་མི་རླུང་ལངས་པོ་དེ་འདྲའི་ཚེ་སྨད་ལ་ཡ་ཨེ་ནས་ཡ་རྒྱུད་དུལ་པོ་དེ་འདྲའི་ཡོང་གི་ཡོད་རེད། ཚེ་སྟོད་ལ་མི་རྒྱུད་འཇམ་པོ་ཅིག་ཚེ་སྨད་ལ་རྩུབ་པོ་དེ་འདྲའི་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ང་ཚོ་གྲྭ་པ་དཔེར་ན་ཆགས་པ་ལ་ཆ་བཞག་ན་དཔེར་ན་ང་ཚོ་གྲྭ་པ་གྲྭ་རྐྱང་གཅིག་གིས་དངོས་གནས་ནམ་རྒྱུན་པས་ད་འདོད་ཆུང་ཆོག་ཤེས་བྱས་ནས་བསྡད་བསྡད་མཁན་ཅིག་ཡང་མཐུན་རྐྱེན་རུ་ག་ལ་ཁག་ཚོ་བྱུང་པ་ཡིན་ན་ཁོ་འདོད་རྔམ་ཆེར་ཆེར་ཆེར་ཕྱིན་བསྡད་དེ་ཁོ་ཡོང་བསྡད་ཀྱི་འདུག་བ། ཁོ་ཚེ་སྟོད་ལ་འདོད་ཆུང་ཆོག་ཤེས་བྱས་བསྡད་མཁན་དེ་ཚེ་སྨད་ལ་པས་རྒྱས་སྤྲོས་རང་བྱས་བསྡད་མཁན་དེ་ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆགས་སྡང་གི་བློ་འགྱུར་བ་འགྲོ་གི་ཡོད་ད་ང་ཚོ་མཐོང་གི་འདུག་བ། ཡིན་ན་ཡང་ད་གནད་འགག་དེ་ཆགས་སྡང་མེད་པ་བཟོ་ཐུབ་རེད་ཟེར་ད་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཟེར་ཡག་དེ་འདྲ་ཞིག་ད་ཡོད་བསྡད་པ་དེ་ཤེས་པར་བྱས་ནས་ད་ཨེ་ནི་དེའི་རྩ་བ་ཀུན་འབྱུང་དེ་རྩད་བཅད་ནས་ད་དེ་སྒྲུབ་བྱེད་ཀྱི་རྒྱུ་དེ་རྩད་བཅད་ནས་ད་སྒྲུབ་བྱེད་ཀྱི་རྒྱུ་དེ་ལ་གནོད་པ་ཡོད་མེད། སྒྲུབ་བྱེད་ཀྱི་རྒྱུ་དེ་སྤོང་ཐུབ་ཡོད་མེད་ད་འདི་བསམ་བཏང་དགོས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཀུན་འབྱུང་བདེན་པ་ཟེར་ཡག་དེ། བདེན་པ་གཉིས་པ་དེ་གསུངས་པ་ཡིན་པ་རེད། ད་དེ་ཡིན་ནི། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་སྡུག་བསྔལ་དེ་ཤེས་ནས་མི་འདོད་པའི་བློ་སྐྱེ་ཡོང་དུས་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་ཡོང་དུས་ད་སྡུག་བསྔལ་གྱི་རྩ་བ་རྒྱུ་དེ་ཨེ་ནི་ཤེས་པར་བྱས་ནས་རྒྱུ་དེ་ལ་གཉེན་པོ་ཞིག་ཡོད་ན་གཉེན་པོ་དེ་སྐྱེས་པའི་སྒོ་ནས་ཨེ་ནི་རྒྱུ་དེ་སྤོང་དགོས་རེད། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤང་ཐུབ་ཡ་ཡོད་པ་ཅིག་བསམ་བློ་འཁོར་ཡོང་དུས་འགོག་པ་མངོན་དུ་བྱ་འདོད་ཀྱི་བློ་སླེབས་ཡོང་གི་རེད་པ། ད་ཀུན་འབྱུང་ཉོན་མོངས་དེ་རང་དང་འགལ་ཟླར་གྱུར་པའི་ཨེ་ནི་ག་སོགས་ལ་ཆོས་ཅིག་ཡོད་པ་དང་རང་དང་འགལ་ཟླར་གྱུར་པའི་ད་རང་དང་བློ་ཅིག་ཡོད། ཀུན་འབྱུང་རྩ་བ་ཉོན་མོངས། ཉོན་མོངས་ཟེར་ཡ་དེ་གཙོ་བོ་སེམས་ཀྱི་སྒང་ནས་ནང་རྣམ་པར་ཤེས་པའི་སྒང་ནས་ཁོ་ཡོང་གི་ཡོད་པ་ཡིན་དུས། དཔེར་ན་ཕྱི་ལ་ཡ། ཞིག་ཚ་བ་ཡོད་སར་གྲང་བ་ཡོང་གི་རེད། ཨེ་ནི་ཁོ་ཚ་གྲང་གི་ཁོ་རྒྱུན་གྱི་འགལ་ཟླ། རྒྱུན་འགྲོ་མི་ཐུབ་ཡ་ཅིག་གི་ཁོ་འགལ་ཟླ་ཡིན་པ་ཡིན་དུས་ཙང་ནས། དཔེར་ན་ཚ་བའི་རེག་པ་ཤུགས་ཆེ་རུ་ཕྱིན་ན་གྲང་བའི་རེག་པ་ཉུང་རུ་འགྲོ་ཡ། གྲང་བའི་རེག་པ་ཤུགས་ཆེ་རུ་ཕྱིན་ན་ཚ་བའི་རེག་པ་ཉུང་རུ་འགྲོ་ཡ། དངོས་པོའི་ཆོས་ཉིད་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་ང་རང་ཚོ་རུ་ནང་ཕྱི་ལ་ཡ་ཁོ་གང་ལྟར་འགལ་ཟླ་བཙལ་ནས་འགལ་ཟླ་གཅིག་གི་ཐོག་ནས་མ་འདོད་པ་གཅིག་ཡོད་ན། དཔེར་ན་དུག་རུ་གཅིག་གིས་ཁོ་གནོད་ཡག་ཞིག་པ་ཡིན་ན། གནོད་པ་འདྲེན་མཁན་གྱི་དུག་དེ་ཁོའི་འགལ་ཟླ། ཁོས་ག་བར་གནོད་པ་དྲང་གི་ཡོད་ན་ཡང་། ཁོའི་གནོད་པ་རུ་ཁོ་ལ་ཡང་ཏག་ཏག་གི་འགལ་ཟླ་བྱེད་ཐུབ་མཁན་བྱུང་ན་ཁོས་དེ་ཟློག་ཐུབ་ཡག་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གཟུགས་ཅན་ནས་ཡིན་ན་ཁོ་ད་འགལ་ཟླ་འདུག་བརྩི་རྒྱུ་ཡིན་པ་རེད། ནུས་པའི་སྒོ་ནས་ཟེར་ནས་མི་འདུག་ད་གང་ལྟར་ཁོ་ལ་བྱེད་ལས་ཀྱི་སྒོ་ནས་འདུག་ས་བརྩི་རྒྱུ་ཡིན་པ་རེད། ད་ནང་ཤེས་པ་ལ་ཁོ་བྱེད་ལས་ཀྱི་སྒོ་ནས་བརྩི་ཐུབ་ཡག་ཡོང་གི་རེད། དེ་ནི་ད་ཁོའི་ག་ཟེར་རེད། ཁོའི་འགལ་ཟླ་བརྩི་ས་གཙོ་བོ་རུ་དེ། ཡུལ་རིག་པའི་བློ་གཅིག་པ་ཡིན་པ་ཡིན་ན་ཡང་གང་ལྟར་བློའི་འཛིན་སྟངས་མི་འདྲ་བ་བྱས་ནས་གཅིག་གིས་འདི་རེད་ཟེར་ལབ། གཅིག་གིས་དེ་ཏག་ཏག་ལྡོག་ཕྱོགས་དེ་འཛིན་བསྡད་མཁན་བྱུང་བ་ཡིན་ན་ཁོ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན་པ་རེད། རེད་བ། དཔེར་ན་ཡུལ་མི་ཡིན་ནའི་རེད། དངོས་པོ་ཡིན་ནའི་རེད། གཅིག་ལ་ཡང་དམིགས་ནས་དེ་ཡག་པོ་ཞིག་འདུག་བསམ་ནས་དེ་ལ་དེ་སྲེད་པའི་ཆགས་པ་དེ། ཡུལ་དེ་ག་ལ་དམིགས་ནས་དེ་ཡག་པོ་མི་འདུག་དེའི་སྐྱོན་མཐོང་ནས་དེ་ཡག་པོ་མི་འདུག་བསམ་པའི་བློ་དེ་གིས་ཁོ་ལ་གནོད་ཡོང་གི་འདུག་མ་གཏོགས། དཔེར་ན་མདུན་ལ་ཡོད་བསྡད་པའི་དངོས་པོ་གཅིག་ལ་ཆགས་བསྡད་པའི་བློ་དེ་ལ། གཡས་ལ་ཡོད་པའི་དངོས་པོ་གཅིག་ལ་སྡང་བའི་བློ་དེ་གིས་མདུན་ལ་ཡོད་པའི་དངོས་པོ་ལ་ཆགས་བསྡད་པ་དེ་ལ་གནོད་ཀྱི་མི་འདུག་བ། ཁོ་དམིགས་པ་ཁ་ཁ་རེད་སོང་། བ་ད་ས་དེ་འདྲ་ཡིན་པ་ཡིན་དུས་དམིགས་པ་གཅིག་ལ་དམིགས་ནས། གཅིག་གིས་ཡིད་དུ་འོང་བ་རེད་བསམ་ནས་ཐག་བཅད་ནས་འཛིན་བསྡད་མཁན་གཅིག་གི་བློ་དེ་ལ། དམིགས་པ་དེ་ག་རང་ལ་དམིགས་ནས་དེ་ཡག་པོ་མི་འདུག་བསམ་ནས་དྲན་བསྡད་མཁན་གྱི་བློ་དེ་གིས་གནོད་ཡོང་གི་འདུག་བ། ད་ག་ནང་བཞིན་གྱི་བོད་ཀྱི་མི་གཅིག་ལ་དམིགས་ནས་ཞེ་སྡང་སྐྱེ་བསྡད་མཁན། ཞེ་སྡང་སྐྱེ་བསྡད་ཡ་དེ་ལ། མི་དེ་ག་རང་ལ་དམིགས་ནས་བྱམས་པའི་བློ་སྐྱེས་པ་ཡིན་ན་ཁོ་ཞེ་སྡང་ཉུང་འགྲོ་གི་ཡོད་རེད་བ། ཁོ་ད་འཛིན་སྟངས་འགལ་བ་ཡིན་པ་ཡིན་དུས་ཙང་ནས་ཁོ་གཅིག་སྐྱེ་ཡོང་དུས་གཅིག་དེ་འགག་འགྲོ་ཡ། ཡང་ཡུལ་དེ་ལ་དམིགས་པའི་ཞེ་སྡང་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཡུལ་དེ་ལ་དམིགས་པའི་བརྩེ་བ་ཤུགས་ཆུང་འགྲོ་བསྡད་ཀྱི་རེད་བ། དཔེར་ན་བཟའ་ཚང་རུ་གཅིག་ད་རེས་འཆམ་པོ་རུ་བཞག་ཡོད་རེད་དེ། ཡང་གང་ཚོགས་སུ་ནས་ཡང་རྐྱེན་གཅིག་གི་དབང་གིས་འཁྲུག་པ་ཤོར་ཡོང་དུས་ཙང་ནས་སྔར་ཆགས་པ་སྐྱེ་སའི་ཡུལ་དེ་ག་ལ་དམིགས་ནས་སྡང་བའི་བློ་སྐྱེ་ཡོང་གི་རེད་བ། ཁོ་གཉིས་པོ་དེ་གཅིག་གཅིག་ལ་འགལ་བ་རེད་འདུག་བ། འཛིན་སྟངས་འགལ་བ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ཡིན་ནི། བྱས་ཙང་ཀ་སེམས་ཀྱི་ནང་གི་ད་ཉོན་མོངས་ཟེར་ཡག་གི་ད་གང་ལྟར་སྡུག་བསྔལ་འདྲེན་ཡག་གི་བློ་དེ། བློ་ཁོ་རང་གི་རང་བཞིན་རུ་དེ་བློས་ཁོས་ཇི་ལྟར་འཛིན་པ་ནང་བཞིན་དོན་ལ་གནས་པ་ཞིག་ན་ཚད་མ་ཡིན་པ་རེད། བློས་འཛིན་པ་ནང་བཞིན་བྱས་ནས་གནས་མེད་པ་ཡིན་པ་ཡིན་ན་ཨེ་ནི་ཁོ་ག་སོགས་རེད། ཚད་མ་ཞིག་གིས་གནོད་ཡང་བྱེད་པ་ཡིན་ན་ཨེ་ནི་ཁོ་ཕྱིན་ཅི་ལོག་གི་བློ་ཆགས་ཀྱི་ཡོད་རེད། ད་དེ་འདྲས་འདུག་བསམ་བཏང་ཡོང་དུས་ཙང་ནས་ཨེ་ནི་ཉོན་མོངས་ཟེར་ཡ་དེ་རྩ་བ་ཐུག་ཡོང་དུས་ཙང་ནས། ད་དབུ་མ་པའི་ལུགས་ཀྱིས་གསུངས་ཡོང་དུས་ཙང་ནས་ད་ཉོན་མོངས་ཀྱི་རྩ་བ་རུ་དེ་ཨེ་ནི་གཏི་མུག་བདེན་འཛིན་ཟེར་ནས། དེ་ཡང་ཨེ་ནི་ག་ས་རྒྱུ་དང་རྐྱེན་ལས་སྐྱེས་དངོས་རྣམས། ཡང་དག་པར་ནི་རྟོག་པ་ལ། དེ་ནི་སྟོན་པས་མ་རིག་གསུངས། དེ་ལ་ཡན་ལག་12་འབྱུང་གསུངས་པ་ནང་བཞིན་བྱས་ནས་ད་ཆོས་རྣམས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཨེ་ནི་བདག་ཏུ་འཛིན་པའི་མ་རིག་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ད་དེ་ལ་བརྟེན་ནས་ཨེ་ནི་ཅིག་ཆགས་སྡང་གི་ཉོན་མོངས་གཞན་དུ་སྐྱེ། དེས་ལས་བསགས་ནས་ཨེ་ནི་ཀུན་འབྱུང་གི་འཁོར་བའི་འཁོར་ལོ་འཁོར་བསྡད་ཡག་དེ་གསུང་གི་ཡོད་རེད་བ། ཅེས་དེ་ཡིན་པ་ཡིན་དུས་ཙང་ནས་ད་རྩ་བ་རུ་དེ་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ད་ནས་ད་དེའི་སྒང་ཐུག་གི་ཡོད་རེད། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན་ཆོས་རྣམས་རང་བཞིན་གྱིས་ཡོད་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་རེད། ཆོས་རྣམས་རང་བཞིན་གྱིས་གྲུབ་ཡོད་ན་དེ་ལྟར་དུ་འཛིན་པའི་བློ་དེ་བློ་དོན་མཐུན་ཡིན་པ་རེད། ད་བློ་དེ་དོན་མཐུན་ཡིན་དང་མིན་དེ་བློ་དེ་ཇི་ལྟར་བཟུང་བ་དེ་དོན་ལ་གནས་ཡོད་མེད་དེ་བརྟག་དཔྱད་བྱེད་ཡག་བསམ་བཏང་བ་ཆགས་འདུག་ས། དེ་འདྲ་ཡིན་དུས་ཙང་ནས་ད་འདུག་སེ་བསམ་བཏང་ཡོང་དུས་ཨེ་ནི་དངོས་གནས་ཅིག་ག་སོགས་རེད། ཁོ་གི་ཕྱིན་ཅི་ལོག་གི་བློ་དེ་ཁོ་སེལ་ཐུབ་ཡག་ཡིན་པ་ཅིག་དེ་ལ་ཡང་འགལ་ཟླ་ཡོད་རེད། འགལ་ཟླ་དེ་ལ་རྒྱབ་རྟེན་ཡོད་པ་ཡིན་དུས་འགལ་ཟླ་སྟོབས་ལྡན་ཅིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཁོ་སེལ་ཐུབ་ཡག་ཅིག་ད་དེ་འདྲའི་ཐོག་ནས་བསམ་བཏང་ཡོང་དུས་ཨེ་ནི་འགོག་པ་མངོན་དུ་བྱ་ཟེར་ཏེ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་འགོག་པ་ཟེར་ཡག་ཅིག་ཐོབ་ཐུབ་ཡག་ཅིག་གདེང་རུ་ཁེལ་ནས་ངེས་པ་རྙེད་ནས་ཡོང་དུས་ཙང་ནས་ད་དེ་ཐོབ་པའི་ཐབས་ལ་ཡ་ཨེ་ནི་ཉིན་མཚན་བྲལ་ནས་འགྲོ་ཡག་ཅིག་ཡོང་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་ལམ་བསྒོམ་པར་བྱ་ཞེས་གསུངས་པ་རེད། རེད་སོང་བ། ད་དེ་འདྲ་ཡིན་པ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཚུལ་ལས་བརྩམས་ཏེ་ད་ཆོས་འཁོར་དེ་དང་པོ་བསྐོར་གནང་། དེ་ནས་ཅིག་ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཀྱིས་ད་དྲུང་ནས་ཅིག་ཆོས་ཉན་མཁན་གྱི་ཨེ་ནི་གདུལ་བྱ་མིའི་ནང་ལ་ཡང་རིམ་པས་རིམ་པས་རིམ་པས་ཀྱི་པའི་རྣམ་དཔྱོད་དེ་ཡང་ཟབ་ཟབ་ཟབ་ཏུ་ཕྱིན་བསྡད་པ་ཡོང་གི་རེད་པ། ཉམས་མྱོང་ཆེ་ཆེར་འགྲོ་བསྡད་པ་ཡོང་གི་རེད་པ། རྩ་བ་ད་དེ་ཚོའི་གྲས་ལ་ཡིན་དུས་ཙང་ནས་ཨེ་ནི་གཞི་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་གསུངས་བསྡད་ཡ་དེ་ཡང་དོན་དག་གཞན་ཞིག་གི་ཐོག་ནས་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ་དགོས་ཡ་རེད། རེད་དེ་ཡིན་ནས་སྡུག་བསྔལ་ཟེར་ཡ་གི་ཤེས་པར་བྱ་རྒྱུའི་སྡུག་བསྔལ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ། ད་ག་ནང་བཞིན་གྱི་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་ངའམ་བདག་ཟེར་ཡ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་རྒྱུ་མེད་བསྡད་པ། དེ་འདྲ་ཡིན་དུས་ཁོ་སྡུག་བསྔལ་བྲལ་ཟེར་ཡག་གི་སྡུག་བསྔལ་ཁོ་སྡུག་བསྔལ་ཁོ་དང་། སྡུག་བསྔལ་དེ་ཉམས་སུ་མྱོང་མཁན་ཁོ་རེ་རྙེད་རྒྱུ་མེད་བསྡད་པ་ཞིག་དུས་ཙང་ནས་སྡུག་བསྔལ་སྤངས་པའི་བྲལ་བ་དེ་ཕར་བཙལ་ག་ཕྱིན་པ་ནི་རྙེད་རྒྱུ་མེད་བསྡད་པ་ཅིག་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་ཡ་དེ་འདྲ་གི་ཐོག་ནས་གོ་བ་ལེན་སྟངས་ཅིག་ཡོད་པ་རེད། འོ་དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་སྟོང་པ་ཉིད་ཟེར་ཡ་དེ་སྒང་ལ་མར་ད་ལོ་ཏོག་ཙམ་སླེབས་ས་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་དེ་ནས་ཆོས་འཁོར་རིམ་པ་གཉིས་པ་ཟེར་ནས་ནམ་རྒྱུན་ཡོངས་གྲགས་གསུངས་བསྡད་ཡག་གི་ཨེ་ནི་གནས་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཅིག་ནི་མི་དང་ཨེ་ནི་མི་མིན་གྱི་ད་གདུལ་བྱ་མང་པོ་ཅིག་ལ་ཡ་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས་པ་ཡིན་པ་རེད། ད་ནམ་རྒྱུན་ང་རང་ཚོ་རྟག་པར་འདོན་བསྡད་ཡག་གི་ཨེ་ནི་ད་ཤེས་རབ་སྙིང་པོས་མཚོན་པའི་ད་ཤེར་ཕྱིན་གྱི་མདོ་དེ་དེ་མདོ་མང་པོ་ཅིག་ད་དེ་དུས་གསུངས་པ་ཡིན་པ་རེད། ད་དེ་གི་དེ་གི་ཡང་ད་བདེན་པ་བཞི་ཟེར་གསུངས་བཞག་དེ་ནང་གི་འགོག་པའི་བདེན་པ་ཟེར་ཡག་དེ་ད་དཔྱིས་ཕྱིན་པ་ཅིག་ནི་བཤད་ཐུབ་ཡག་ཅིག་གཞུང་དེ་ལ་བརྟེན་ནས་ཡོང་དགོས་ཡག་ཅིག་ཕལ་ཆེར་ཡིན་ས་རེད། ད་ག་ནང་བཞིན་གྱི་ལམ་གྱི་བདེན་པ་ལ་ཨེ་ནི་འཕགས་པའི་ཡེ་ཤེས་དེ་ཁོ་ན་ཉིད་ཨེ་ནི་ངེས་པའི་ད་བློ་ཕྱིན་ཅི་མ་ལོག་པ་ཅིག་ཨེ་ནི་སྐྱེ་ཡག་དེ་ད་ཤེར་ཕྱིན་གྱི་མདོ་དེ་སྐབས་ནས་ཡུལ་སྟོང་པ་ཉིད་ཀྱི་གནས་ཚུལ་ཇི་མ་ཇི་བཞིན་གསུངས་ནས་ཡོད་པ་ཡིན་དུས་འོ་ད་དེ་ཡུལ་དུ་བྱས་པའི་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པའི་སྒོ་ཐམས་ཅད་ནས་ཕུན་སུམ་ཚོགས་པ་ཅིག་པོ་ཡོང་ཐུབ་ཡག་དེ་འདྲ་ཡིན་པ་རེད། དེ་ནས་འོ་ད་ཨེ་ནི་འཁོར་ལོ་ཐ་མའི་སྐབས་ལ་ཡ་བདེ་གཤེགས་སྙིང་པོའི་སྙིང་པོའི་མདོ་ལ་སོགས་པ་དེ་འདྲའི་གི་ད་འཁོར་ལོ་ཐ་མའི་མདོ་ལ་ནང་གསེས་ཀྱི་ཡང་འཁོར་ལོ་བར་པའི་དགོངས་པ་ཇི་མ་ཇི་བཞིན་ཡང་ལོན་མ་ཐུབ་པ་བྱས་བྱས་སྒྲ་ཇི་བཞིན་པར་བཤད་ན་ཡང་གཅིག་གི་སྐུར་འདེབས་འགྲོ་ཡག་གི་ཉེན་ཁ་ཡོད་པ་གང་ལྟར་གཅིག་གི་བློ་ལ་ཡ་མི་ཤོང་ནས། ཕན་མ་ཐོགས་པ་དེ་འདྲའི་ཡང་ཡོང་ཡག་གི་རིགས་ལ་དགོངས་ནས་ཡང་ཅིག་མདོ་སྡེ་དགོངས་འགྲེལ་ལྟ་བུ། ཡང་རང་གི་མཚན་ཉིད་གྲུབ་མ་གྲུབ་ཆ་ཕྱེ་ནས་གསུང་ཡག་འདུག་གང་ལྟར་ཤེས་བྱ་ལ་དུམ་བུ་གསུམ་ཕྱེ་བྱས། དེ་དང་ཡང་ཀུན་བཏགས་རང་མཚན་ཉིད་མ་གྲུབ་གཞན་དབང་རང་མཚན་ཉིད་གྲུབ་པ་ཟེར་དེ་འདྲའི་གི་ཡང་རྣམ་དབྱེ་མི་འདྲ་ཅིག་གསུངས་ཡོད་པ་རེད། དེ་འདྲའི་གི་མདོ་སྡེ་ག་སོང་ད་མདོ་སྡེའི་སྐོར་ཅིག་ཡོད་བྱས། ད་ག་ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། ཅིག་ད་ག་ནང་བཞིན་གྱི་ཡིན་ཆོས་དབྱིངས་བསྟོད་པ་ལ་སོགས་པ་ཅིག་འདི་ཚོའི་ད་ པའི་ཁ་སོ་རེད། ཤེས་བྱ་རྩ་བའི་མདོ་ལ་མེད་འགྲོ་བ་བྱས་ནས་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་དེ་ཚོའི་ཁ་ཐུག་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡང་རྩལ་དུ་ནས་གསུང་གི་ཡོད་རེད། འོ་ད་དེ་གི་ཨེ་ནི། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཡག་གི་ད་ལམ་གྱི་བདེན་པ་མཐར་ཐུག་པ་དེ་འདྲ་ཅིག་ཨེ་ནི་ཡོང་ཐུབ་ཡག་ཡིན་པ་ད། དེའི་རྒྱུན་གོམས་ནས་ཨེ་ནི་དྲི་མ་སྤངས་པའི་དྲི་མ་མཐའ་དག་དང་བྲལ་བའི་སེམས་འོད་གསལ་བ་རྣམ་མཁྱེན་གྱི་ངོ་བོར་འགྱུར་ཡག་ཅིག་ཡོད་བསྡད་པ་དེ་དེའི་སྒང་ནས་ད་གོ་བ་ལེན་དགོས་ཡག་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་ཆོས་ཚུལ་དེ་འདྲ་ཞིག་གསུངས་པ་ཡིན་པ་རེད། ད་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཐོག་ནས་ཨེ་ནི་བཅོམ་ལྡན་འདས་ཀྱི་གསུང་འདི་པཱ་ལིའི་གི་ད་གཙོ་བོ་ཕལ་ཆེར་པཱ་ལི་མ་གཞི་པཱ་ལིའི་སྐད་ལས་མི་འདྲ་བ་ཁ་ཤས་ཡོད་ས་རེད། བྱས་ནས་འོ་ད་དེའི་ནང་གི་ད་ནམ་རྒྱུན་ང་ཚོ་ཡོངས་གྲགས་བརྩིས་བསྡད་ཡག་གི་པཱ་ལི་ཟེར་ཡག་གི་ད་གཞུང་འདིའི་ནང་ལ་ཡོད་བསྡད་པའི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐོར་སྡེ་ཚན་གཅིག་དེ་ནས་ནི་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་ཆོས་སྐོར་སྡེ་ཚན་གཅིག་བྱས། ད་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པ་ཚོས་ད་ལེགས་སྦྱར་གྱི་སྐད་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྐོར་དེ་དང་། ད་ག་ནང་བཞིན་གྱི་ནི་པཱ་ལིའི་སྐད་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྐོར་དེ་གཉིས་ཀ་ལ་ཨེ་ནི་དེ་གི་ག་སོ་རེད། ཐོས་བསམ་སློབ་གཉེར་གྱི་ཐོག་ནས་ད་མདོར་ན་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་བྱས་དེ་འདྲ་ཡིན་པ་རེད། ད་ང་ཚོ་བོད་ལ་མར་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཁྱེད་རང་ཚོ་ནུབ་ཕྱོགས་པ་ཡང་ནུབ་ཕྱོགས་པའི་ག་སོ་རེད། ད་ཅིག་བོད་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་དེ་ཚོའི་གྲས་རིགས་གཅིག་གིས་ནི་བོད་ཀྱི་ཆོས་ལ་ཡང་བླ་མ་ཡི་ཟིམ་ཟེར་ནས་ཁྱེད་རང་ཚོ་མིང་ཅིག་བཏགས་འདུག་བ། བླ་མ་ཡི་ཟིམ་ཟེར་བསྡད་ཡ་དེ་ཕལ་ཆེར་རྒྱ་སྐད་ནང་ལ་ཡ་ཅིག་བླ་མ་ལ་ཡ་དེ་ཡོད་རེད། གོ་ས་ཅིག་སངས་རྒྱས་སློབ་པ་ཟེར་ཡ་མིང་ཡོང་གི་ཡོད་རེད། Living Buddha ཟེར་ཡ་དེ་ཕལ་ཆེར་དེ་བ་ནས་ནི་ཅིག་འཁྲུངས་འགྲོ་གི་ཡོད་མེད་འགྲོ། ཡང་བོད་ལ་ཡ་ད་ལྟ་དུས་རབས་ཅིག་བརྒྱ་ཕྲག་ཅིག་གསུམ་བཞི་དེ་བ་དེ་ཚོའི་ཁོངས་ནས་བོད་ལ་ཡ་སླེབས་མཁན་དེ་ཚོའི་གྲས་ཀྱིས་ཨ་ནི་བོད་པ་ཚོས་བླ་མ་དད་པ་ཞེ་པོ་ཅིག་བྱེད་དུས་ཙང་ནས་ཡང་དེ་འདྲའི་གི་ཐོག་ནས་ཨ་ནི་བླ་མ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བསམ་ནས་ཨ་ནི་བླ་མ་ཡི་ཟིམ་མིང་བཏགས་མེད་འགྲོ། བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ཐ་སྙད་མི་འདྲ་ཅིག་ཡོད་པ་འདི་རྒྱུ་མཚན་དུ་བྱས་ཏེ་རིགས་ཁ་ཤས་ཀྱིས་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཨ་ནི་སངས་རྒྱས་ཀྱི་ཆོས་ངོ་མ་མ་རེད། སངས་རྒྱས་ཀྱི་ཆོས་ལྷད་ཞུགས་བསྡད་པ་ཞིག་རེད་ཟེར་བསྡད་ཡོད་པ་དེ་འདྲའི་བཤད་མཁན་ཁོ་ད་ཡོང་བསྡད་ཀྱི་ཡོད་རེད། སྤྱིར་ཨ་ནི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཀླུ་སྒྲུབ་མ་བྱུང་གོང་ནས་བྱུང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཀླུ་སྒྲུབ་གསུང་ནང་ལོགས་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ད་ག་ནང་བཞིན་གྱི་བྱམས་པ་མགོན་པོའི་མདོ་སྡེ་རྒྱན་ནང་ལོགས་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། རྟོག་གེ་འབར་བའི་ནང་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ཅིག་ད་ག་ནང་བཞིན་གྱི་ནི་ཞི་བ་ལྷའི་སྤྱོད་འཇུག་ནང་ནས་ཐེག་ཆེན་བཀའ་དྲུག་གསུངས་ཤག་འོ་ད་ངས་མཐོང་བ་འདི་ཚོ་བྱས་རེད། ད་ངས་མ་མཐོང་བའི་ཚགས་ཐོ་ཡོད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནི་སྤྱིར་ཐེག་ཆེན་སངས་རྒྱས་བཀའ་མ་རེད་གསུངས་ནས་བྱུང་ཡོད་རེད། ཡང་ད་ག་ནང་བཞིན་གྱི་གསང་སྔགས་ནི་ནང་པ་སངས་རྒྱས་པའི་གསང་སྔགས་ཆོས་ཡོད་མ་རེད་གསུངས་མཁན་དེ་འདྲས་ད་སྔར་ཡིན་ནས་བྱུང་ཡོད་རེད། དེ་རིང་ཁ་སང་སྐད་ཆ་གསར་པ་མ་རེད། སྔ་མོ་ནས་ཁོ་བྱུང་བ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། འོ་དེ་འདྲའི་ཐོག་ནས་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡང་ལོག་རྟོག་རུ་དེ་འདྲའི་ནི་ཡོང་བསྡད་པ་དེ་འདྲའི་ད་ཡོང་གི་ཡོད་རེད། མ་རྟོགས་པ་དང་ལོག་པར་རྟོག་པ་དེ་འདྲའི་ཡོང་གི་ཡོད་རེད། དེ་ནས་ད་དེ་ང་ཚོས་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་བོད་ཀྱི་ད་སངས་རྒྱས་ཀྱི་ཆོས་ཤེས་ལ་མ་ཤེས་ཀྱི་བཤད་བཤད་པ་དེ་གནས་ཚུལ་བརྩི་ཡག་ཅིག་ཡོད་པ་རེད། ཡང་བོད་པ་ཤེས་ལ་མ་ཤེས་དེ་ཡོང་གི་རེད་པ། མི་ཚོད་ལ་མ་ཚོད་ཟེར་དེ་ག་བ་ལས་ཡོང་གི་འདུག་པ། མི་ཚོད་ལ་མ་ཚོད་ཀྱི་གཏམ་ནི་ཤེས་ལ་མ་ཤེས་བཤད་དེ་ལས་ཡོང་གི་རེད་པ་ད། ཚེ་དེ་འདྲ་ཡིན་དུས་དེའི་དེ་ནི་ཁོ་ཀུན་སྤྱོད་གོང་བུ་རེད་ཕར་བཞག་ཅེས་ངོ་ཐོག་ཁོ་ར་ཅིག་བོད་ཀྱི་ཚད་བརྩི་སའི་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ངོ་མ་རེད་དེ་ག་རེ་ཟེར་ལབ་པ་ཡིན་ན། ནཱ་ལེནྡྲའི་མཁས་པ་མང་པོ་ཅིག་གིས་ད་བརྩམས་བཞག་པའི་གཞུང་འདི་དེ་ད་ང་ཚོ་བོད་ཀྱི་ནང་ཆོས་ཀྱི་རྩ་བ་རུ་བསྡད་ཟིན་བཞག་རེད། དཔེར་ན་ང་ཆ་བཞག་ནས། ང་ཡང་དམིགས་བསལ་ཞིག་ནས་སློབ་སྦྱོང་བྱས་པ་གང་ཡང་མ་རེད། སྤྱིར་བཏང་ཡིན་ན་དགེ་ལུགས་གདན་ས་ཚོའི་ནང་ལོགས་ལ་ཡང་སློབ་སྦྱོང་བྱས་པ་ནང་བཞིན་སློབ་སྦྱོང་བྱས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ལོ་ཕལ་ཆེར་བདུན་བརྒྱད་བརྒྱད་དགུ་ནས་ཨེ་ནི་མངོན་རྟོགས་རྒྱན་བློ་ལ་ཟིན་པ་རེད། དབུ་མ་འཇུག་པ་བློ་ལ་ཟིན་པ་རེད། ད་དེ་རིང་ཁ་སང་ད་ཟིན་པ་རེད་མ་ཟིན་པ་ཁྱད་སྐྱེ་མི་འདུག་བ། ད་ཞིབ་འགྲོ་འགྲོ་གི་སྲིད་འདུག་ད་བྱས་ནས་ཞེས་འོ་ད་ཨེ་ནི་ཚད་མ་རྣམ་འགྲེལ་རེད། དེ་ནས་མ་དུས་ཕྱིས་སུ་ཨེ་ནི་འོ་རེད། དེ་ནས་མཛོད་རྩ་བ་རེད། དེ་ནས་འདུལ་བ་མདོ་རྩ་བའི་ཚིག་ཏོག་ཏོ་ཟིན་ཡོད་རེད། དེ་ནས་མ་བྱས་ནས་ཕྱིས་སུ་ཨེ་ནི་སྤྱོད་འཇུག་དང་རྩ་བ་ཤེས་རབ་ཚོའི་གྲས་ག་རུ་ལྟ་གི་ཡོད་རེད། རྩ་བ་དང་དེ་ཚོའི་གྲས་ཚང་མ་ལོ་ཨེ་ནི་གང་ལྟར་ནཱ་ལེནྡྲ་ནས་བརྒྱུད་དེ་ཤ་སྟག་བརྒྱུད་དེ་ཡོངས་རྫོགས་ལོ། ས་དེ་འདྲ་ཡིན་དུས་ཨ་ནི། མདོར་ན་ཨ་ནི་ཅིག་གཞུང་པོ་ཏི་ལྔ་ཟེར་ན་མི་འདྲ། ད་ག་ནང་བཞིན་གྱི་ཨ་ནི་གཞུང་པོ་ཏི་18ཟེར་ན་མི་འདྲ། ད་ག་ནང་བཞིན་གྱི་གཞུང་ཆེན་13ཟེར་ན་མི་འདྲ། ད་དེ་ཚོ་དེ་མིན་ཚད་མ་རིགས་གཏེར་འདྲ་བོ་ད་བོད་ཀྱི་མཁས་པས་མཛད་པ་རེད་མ་གཏོགས་གཞན་ཚང་མ་རྒྱ་གར་གྱི་དཔེ་ཆ་རེད་པ། ནཱ་ལེནྡྲའི་མཁས་པ་ཤ་སྟག་རེད་པ། ས་དེར་སྐད་ས་དབུ་མ་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། ལེགས་སྦྱར་ནང་ལ་ཡོད་རེད། རེད། དེ་ཡིན་ནའི་ཕལ་ཆེར་དབུ་མ་རྩ་བ་ཤེས་རབ་ཀྱི་དོན་དག་སྒོ་ནས་ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་མཁན་འདི་ནས་ཨ་ནི་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་འདི་བར་དུ་ཚིག་དང་དོན་གཉིས་ཀ་ལ་དཔྱིས་ཕྱིན་པ་འགྲེལ་ཐུབ་མཁན་དེ་ཕལ་ཆེར་བོད་ཡིག་གི་ཐོག་ནས་སློབ་སྦྱོང་བྱས་པའི་མི་གཅིག་མ་གཏོགས་ཕལ་ཆེར་ལེགས་སྦྱར་སྐད་ཐོག་ནས་འདོན་རྩ་བ་ཤེས་རབ་འདོན་ཤེས་མཁན་དེ་བཤད་པའི་ཁག་པོ་རེད། དབུ་མ་རྩ་བ་ཤེས་རབ་མགོ་ནས་མཇུག་བར་དུ་ཚིག་དོན་གཉིས་ཀ་ལ་དཔྱིས་ཕྱིན་པ་བཤད་ཐུབ་མཁན་ཕལ་ཆེར་ཁག་པོ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་དབུ་མ་རྩ་བ་ཤེས་རབ་སྐྱོར་ཐུབ་མཁན་འདྲ་འདྲ་རེད། འདྲ་འདྲ་རེད་དེ། འདྲ་འདྲའི་ནང་ནས་དོན་དག་ཆ་ཚང་ཅིག་བཤད་ཐུབ་མཁན་དེ་ཕལ་ཆེར་བོད་ཀྱི་མཁས་པ་ཅིག་མ་གཏོགས་ཁག་པོ་རེད་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཙང་ངས་ལོ་རྒྱུས་ཅིག་ད་ཐའེ་ཝན་ལ་ཡོད་བསྡད་པའི་ད་རྒྱ་ཡི་མཁན་པོ་འདུལ་བ་འཛིན་པ་ཡག་པོ་ཞེ་པོ་ཅིག་རེད་སོང་། ཡག་པོ་ཞེ་པོ་ཅིག་དེ་ང་ཚར་གཅིག་གཉིས་གསུམ་ཞིག་ཐུག་པ་རེད། བྱས་པ་ཡིན་ཞུ་བ་ང་དེ་རྡ་རམ་ས་ལ་ཁོང་ཆེད་མངགས་ཅིག་ཕེབས་བྱས་ང་གཉིས་བཀའ་མོལ་ཏོག་ཙམ་བྱུང་། ཁོང་རྩ་བ་ཤེས་རབ་ཐུགས་རྒྱུས་འདུག་ཙང་ཁོ་རང་དེ་སྔ་ཕེབས་ས་དེ་རྒྱ་ནག་རི་བོ་རྩེ་ལྔའི་ཕྱོགས་ལ་ནས་ཡིན་གསུངས་རེད། ཙང་ཨ་ནི་ང་གཉིས་སྨོན་ལམ་ཞིག་བརྒྱབ་བྱས་ད་མ་འོངས་པ་ལ་ཡ་ཨ་ནི་ཁྱེད་རང་ད་ང་གཉིས་མཉམ་དུ་ལ་ཡ་ཨ་ནི་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ཅིག་ལ་འགྲོ་ཐུབ་ཡ་བྱུང་སོང་ན་ཁྱོད་རང་གིས་རྒྱ་སྐད་ཀྱི་ཐོག་ནས་རྩ་བ་ཤེས་རབ་སྐྱོར། ངས་བོད་སྐད་ཀྱི་ཐོག་ནས་རྩ་བ་ཤེས་རབ་སྐྱོར། འདིའི་ཐོག་ལ་ཡ་རྒྱ་གར་རེ་རྩ་བ་ཤེས་རབ་སྐྱོར་མཁན་ཅིག་ང་ཚོ་རང་མདོག་ཁ་པོ་རེད། དེ་བྱུང་ན་རྒྱ་གར་དེ་གི་ལེགས་སྦྱར་སྐད་ནང་རྩ་བ་ཤེས་རབ་སྐྱོར་བྱས་སྨོན་ལམ་རྒྱབ་ཀྱི་ཡིན་ན་ཡག་པོ་ཡོང་གི་འདུག་ཟེར། ངས་འདི་འདྲའི་བཀའ་མོལ་བྱུང་མྱོང་། རྩ་བ་འདི་འདྲ་རེད། ངས་རྩ་བ་ཤེས་རབ་དེ་དག་ཞེ་པོ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ་ཡིན་ནའི་ཡང་ལྟ་བུའི་ཏིག་གཟུགས་བཟང་ཟེར་སོགས་བྱས་བྱས་རྩ་བ་ཤེས་རབ་བཞག་ན་ཡང་རྒྱུས་བཞག་མེད་མཁན་གཅིག་གིས་རྒྱ་ཡིག་ཐོག་ནས་རྩ་བ་ཤེས་རབ་སྐྱོར་མཁན་གཅིག་དང་། ད་ག་ས་གཅིག་པུ་དེ་ལེགས་སྦྱར་ཐོག་ནས་རྩ་བ་ཤེས་རབ་སྐྱོར་མཁན་ཞིག་བྱས། འདིའི་ཐོག་ལ་ངས་བོད་སྐད་ཐོག་རྩ་བ་ཤེས་རབ་སྐྱོར་ཡིན་ན་ཕལ་ཆེར་ཨ་བོ་ང་རང་དྲག་དྲག་དྲག་ཡོང་སྲིད་ཀྱི་རེད། བྱས་ཙང་ས་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་འདི་ངོ་ཐོག་རང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་མིང་ཙམ་འཛིན་པ་ཙམ་དུ་མ་ཟད་པའི་མཁས་པ་དེའི་སྟེང་མཛད་བཞག་པའི་གཞུང་དེའི་དེ་འབྲུ་རེ་རེ་ནས་མར་སློབ་སྦྱོང་བྱས། འབྲུ་རེ་རེ་ནས་སློབ་སྦྱོང་བྱས། དོན་དག་གལ་ཆེ་རེ་རེ་མར་བཤད་ཡིན་དུས་ཙང་ནས། ངོ་བོ། དབྱེ་བ། རྣམ་གྲངས། ས་མཚམས་ཟེར་ནས་ཞེ་པོ་ཅིག་བཤད་ཡོང་གི་འདུག་ང་ཚོ་དཔེ་ཆ་འདི་ནི། ད་དེ་ནི་མར་ཅིག་གཏན་ལ་ཕབ་དུས་ཙང་ནས་ཨེ་ནི། ག་ས་ཅིག་དེ་ཨེ་ནི་དགག་བཞག་སྤོང་གསུམ། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་དཔེ་ཞིབ་ཚགས་པོ་དང་། བྱས་ཙང་ང་ཚོ་བོད་ཀྱི་མཁས་པ་དེ་གི་དེ་དཔེ་སྐུ་ལས་བསྐྱོན་ཤག་བསམ་བློ་ཞིབ་པོ་བཏང་ཤག་ང་ཚོ་གྲས་ཀྱི། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་པའི་ཤེས་ཚད་དེ་སྐྱོ་བོ་ཡོད་མ་རེད། ས་སྤྱིར་ནི་བོད་པའི་ཤེས་ཚད་ཡག་པོ་ཡོད་པ་ཡིན་ཙང་ད་ང་འདི་ནང་ནས་ད་ཡ་ཚ་མོ་བྱས་པ་ཅིག་རེད། ཞིབ་པོ་ད་ཤེས་ཀྱི་ཡོད་མ་རེད། ད་ལྟ་ཡང་ཤེས་ཀྱི་ཡོད་མ་རེད། ད་ལོ་70་ཙམ་འདི་བར་དུ་ད་ལྟ་ཡག་པོ་ཤེས་ཀྱི་ཡོད་མ་རེད། ཡོད་པ་དེ་ཡིན་ནའི་ད་མ་ཤེས་ནས་ཤིག་ཁྲིད་བསྡད་ན་ཨོ་ང་སྐྱོ་ར་མི་འདུག་ག་བསམ་དྲན་ཡ་དེ་ཡང་འཛོམས་འཛོམས་ལ་ཡོང་གི་ཡ། ས་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ག་བ་ད་ང་ཚོ་བོད་གངས་ཅན་གྱི་དངོས་གནས་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་དེ་ཧ་ལས་པ་རེད། ཁོ་ཤེས་ཚད་དེ་དེ་འདྲ་ཞིག་ཡོད་པ་ཡིན་དུས་ཡང་དེ་དང་འབྲེལ་བའི་ཁོ་ཉམས་ལེན་ཡང་མ་བྱས་ན་དེ་དེ་སྡུག་གྱོང་རེད། ཞབས་འདྲེན་ཞུ་མཁན་དེ་དེ་ཚོ་ཁག་ཁག་རེད། རེད་མ་གཏོགས་ངོ་ཐོག་ཅིག་བསམ་བཏང་ཉམས་ལེན་བྱེད་མཁན་དེ་དེ་འདྲ་འདྲ་ན་ནི་མི་འདྲ་ཅིག་ཏན་ཏན་ཡོད་རེད། ལྷག་དོན་གཞུང་གི་དེ་ཏོག་ཤེས་བསམ་བཏང་བཞིན་པ་ཡིན་ན། རྣམ་གྲངས་དུ་མའི་སྒོ་ནས་ཁོ་དལ་འབྱོར་སྐོར་བསམ་བློ་བཏང་པ་ཡིན་ནའི་འདྲ། འཆི་བ་མི་རྟག་པའི་སྐོར་བསམ་བློ་བཏང་པ་ཡིན་ནའི་འདྲ། འཁོར་བའི་སྡུག་བསྔལ་བསམ་བློ་བཏང་པ་ཡིན་ནའི་འདྲ། བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཐར་པའི་སྐོར་ལ་བསམ་བློ་བཏང་པ་ཡིན་ནའི་འདྲ། ཁོ་སྒོ་མང་པོ་ཅིག་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་བྱས་ཙང་གི་བསམ་བློ་གཏོང་ཡག་རྣམ་གྲངས་མང་པོའི་ཐོག་ནས། ཨེ་ནི་ཁོ་བསམ་བློ་བཏང་ཡག་ཅིག་ཡོད་པ་ཡིན་དུས་དེའི་གྲུབ་དོན་བསམ་བློའི་ནང་ལ་ཡིད་ཆེས་སླེབས་ཡག་དང་འགྱུར་བ་ཐེབས་ཡག་དེ་ཏན་ཏན་ཤུགས་ཆེ་རེད་ཤག་ད་དེ་འདྲ་ཡིན་དུས་དངོས་གནས་ཅིག་ད་བསླབ་པ་སློབ་གཉེར་བྱས་ནས་ཨ་ནི་ཆོས་ཉམས་ལེན་ངོ་ཐོག་བྱེད་མཁན་དེ་དེ་མི་འདྲ་ཅིག་ཏན་ཏན་ཡོད་ཤག་ཁོ་ཡོད་བསྡད་པ་ཅིག་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ད་ག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་སངས་རྒྱས་ཀྱི་ཆོས་འདི་དངོས་གནས་རང་ག་ཚོད་རེད། དཔལ་ནཱ་ལེནྡྲའི་ད་མཁས་པའི་བཞེད་རྒྱུན་དྲི་མ་མེད་པ་ཟིན་བསྡད་མཁན་དེ་ང་ཚོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཞིག་རེད། ད་འདི་སངས་རྒྱས་ཀྱི་ཆོས་ཀྱང་ཕྱོགས་གཅིག་ནས་ངོ་སྤྲོད། ཕྱོགས་གཅིག་ནས་ཅིག་བསྟན་པ་བྱུང་རིམ། ཨ་ནི་ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་སོགས་འདུག་དེ་འདྲ་ཞིག་འདྲི་བྱས། ད་དེ་ནས་མར་བྱས་བྱས། ད་དེ་རིང་མར་ བཤད་པ་ཞུ་ཡག་གི་མཚམས་འདི། ད་གཉིས་པ། མི་རྟག་པའི་ཁྲིད་བཤད་པ་ད་དེ་ཡིན་པ་རེད། ད་དེ་ལ་གཉིས་པ་ཚེ་མི་རྟག་པའི་ཁྲིད་ལ། ཆོས་ཉན་པའི་ཚུལ་རྣམས་དལ་འབྱོར་རྙེད་དཀའི་སྐབས་དང་འདྲ། བཤད་བྱའི་ཆོས་ལ། ཕྱི་སྣོད་ཀྱི་འཇིག་རྟེན་ལ་བསམས་ཏེ་མི་རྟག་པ་སྒོམ་པ། ནང་བཅུད་ཀྱི་འགྲོ་བ་ལ་བསམས་ཏེ་མི་རྟག་པ་སྒོམ་པ། དམ་པའི་སྐྱེས་བུ་ལ་བསམས་ཏེ་མི་རྟག་པ་སྒོམ་པ། སྐྱེ་དགུའི་བདག་པོ་ལ་བསམས་ཏེ་མི་རྟག་པ་སྒོམ་པ། དཔེ་དོན་སྣ་ཚོགས་ལ་བསམས་ཏེ་མི་རྟག་པ་སྒོམ་པ། འཆི་རྐྱེན་ངེས་མེད་ལ་བསམས་ཏེ་མི་རྟག་པ་སྒོམ་པ། འདུན་པ་དྲག་པོ་ལ་བསམས་ཏེ་མི་རྟག་པ་སྒོམ་པ་དང་བདུན་ནོ།